ལྷན་རྒྱས་སྐུ་ཁམས་བཟང་། ཉེ་ཆར་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དུ་Exotic High Value Citrus Project་ཞེས་དེང་རབས་ཀྱི་ཚད་ལྡན་སྐྱུར་འབྲས་རིགས་གསོ་སྐྱོང་དང་འདེབས་འཛུགས་ལས་གཞི་འགོ་འཛུགས་གནང་ཡོད་པ་རེད། དང་མ་ཟད་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་ཉིན་ཤས་སྔོན་ལ་ཡ་རྩ་སྤོའི་མྱུ་གུ་གསོ་སྐྱོང་ཁང་གི་ལས་གཞི་དབུ་འབྱེད་གནང་ཡོད་པ་རེད། འདི་ནི་བོད་མིའི་སྒྲིག་འཛུགས་ཀྱི་སོ་ནམ་ཐོན་སྐྱེད་བཟོ་སྐྲུན་དང་ཕྱིར་ཚོང་ལས་གཞིའི་ནང་ནས་གཞི་རྒྱ་ཆེ་ཤོས་ཤིག་ཡིན་པ་མ་ཟད། སོ་ནམ་ཆེད་ལས་པ་དང་མཉམ་དུ་ཟུང་འབྲེལ་ལས་གཞི་ཐོག་མ་དེ་ཡང་ཆགས་ཀྱི་འདུག་དེ་རིང་ནང་སྲིད་ལས་ཁུངས་ཀྱི་སོ་ནམ་སྡེ་ཚན་གྱི་འགན་འཛིན་དོན་གྲུབ་ཚེ་རིང་ལགས་སུ་བཅར་འདྲི་ཞུས་པ་བརྒྱུད། དེང་རབས་ཀྱི་ཚད་ལྡན་སྐྱུར་འབྲས་རིགས་གསོ་སྐྱོང་དང་འདེབས་འཛུགས་ལས་གཞིའི་སྐོར་ལ་རྒྱུས་ལོན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་དོན་གྲུབ་ལགས། བཀྲ་ཤིས་བདེ་ལེགས། ད་དོན་གྲུབ་ལགས། ད་ལྟ་དེང་རབས་ཀྱི་ཨ་ནི་དཔེ་གསར་སྐྱུར་འབྲས་པད་མ་ལས་གཞི་ཟེར། ད་ལྟ་ང་ཚོ་High Value Citrus Project་ཟེར་ཡ་ཞིག་འདུག་བ་ལ། འདི་ཨ་ནི་ལས་གཞི་འདི་ཁོ་རང་ངོ་སྤྲོད་ཞིག་གནང་རོགས་གནང་། འདི་ག་རེ་རེད། ལས་གཞི་འདི་གི་ཨ་ནི་ད་ལྟ་ལས་གཞི་འདི་ཐོག་མ་ཆགས་ཀྱི་འདུག་བ། ད་ལྟ་སོ་ནམ་ཆེད་ལས་པ་དེ་འདྲའི་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ལས་གཞི་སྤེལ་བ་འདི་བོད་མིའི་སྒྲིག་འཛུགས་ཀྱི། དེ་འདི་རྒྱབ་ལྗོངས་དང་ད་ག་ནང་བཞིན་ཅིག་བརྒྱུད་རིམ་ཅིག་ངོ་སྤྲོད་གནང་རོགས་གནང་། ལས་གཞི་འདི། ཐོག་མ་འདི་ལ་ཡ་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་ལྟ་འཆི་མེད་ལགས་ཀྱིས་བཀའ་འདྲི་བསྐོར་བ་ནང་བཞིན་གྱི་སྤྱིར་བཏང་གི་ད་ཅིག་གི་རྒྱབ་ལྗོངས་ཞུས་པ་ཡིན་ན་ད་ལོ་རྒྱུས་རིང་པོ་ཆགས་བསྡད་ཡོད་རེད། ད་ཡིན་པ་ནས་སྙིང་བསྡུས་ཅིག་ཞུས་པ་ཡིན་ན་ལས་གཞི་འདི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཨ་ནི་སོ་ནམ་གཞིས་ཆགས་ཁག་ལ་ཡ་གོམ་པ་དུ་མ་སོང་ནས་མདུན་སྐྱོད་བྱས་ནས་ལག་བསྟར་བྱེད་དགོས་ཡའི་རྒྱབ་ལྗོངས་འདི་གཅིག་དེ་ག་རེ་ཞུས་པ་ཡིན་པ་ཡིན་ན། 2017་ལོ་ལ་ཡ་ང་ཚོའི་གི་སོ་ནམ་གཞིས་ཆགས་ཁག་12་ཀྱི་ནང་ལ་ཡ་ད་ལྟའི་གི་སོ་ནམ་གྱི་གནས་བབ་དང་མ་འོངས་པ་རྒྱ་སྐྱེད་དང་ཨ་ནི་འདི་ཚགས་ཚུད་ལ་བཏང་ཡའི་ཆེད་དུ་ལ་ཡ་ཨ་ནི་ཆེད་ལས་པའི་གི་དཔྱད་ཞིབ་ཅིག་བྱས་ཡོད་རེད། དཔྱད་ཞིབ་འདི་གི་བརྒྱུད་རིམ་ནང་ལ་ཡ་ཨ་ནི་ཁོ་རང་དངོས་སུ་ས་གནས་ལ་སྐོར་སྐྱོད་བྱས། ཨ་ནི་དེ་ཡང་ང་ཚོ་གཅིག་གི་འབྲེལ་ཡོད་ཀྱི་ཞིང་པ་རེད། ཨ་ནི་དེ་ནང་བཞིན་གྱི་འདིའི་ནང་ལ་ཡ་ལས་ཀྱི་སྣེ་མོ་བ་ཚང་མ་ཅིག་མཉམ་པོ་ལ་ཡ་གྲོས་བསྡུར་བྱས་ནས་ཨ་ནི་འདིའི་གི་སྙིང་དོན་གྱི་ལམ་སྟོན་མང་པོ་ཞིག་གནང་ཡོད་རེད། ད་ལམ་སྟོན་དེ་གི་ནང་ལ་ཡ་གཅིག་དེ་ད་ད་ལྟའི་གི་ང་ཚོ་ལས་གཞི་འགོ་བཙུགས་ཡ་གི་དེ་ད་འདིའི་ནང་ལ་ཁོ་རང་ག་རེ་གསུངས་ན་ད་དུས་རྒྱུན་ལྡན་གྱི་ཨ་ནི་སྟོན་ཐོག་མ་ཡིན་པ་ད་གཅིག་གི་ཞིང་པ་ཚོ་ལ་ཡ་ཁེ་བཟང་ཡག་པོ་རག་ཐུབ་ཡ་དང་ཨ་ནི་ཁེ་བཟང་ཡག་པོ་རག་པ་ཙམ་མ་ཡིན་པའི་མུ་མཐུད་ནས་གནས་ཐུབ་ཡ་གི་ཆེད་དུ་ལ་ཡ་དེ་འདྲའི་གི་ལས་གཞི་སྒང་ལ་གོམ་པ་རྒྱག་དགོས་འདུག་ཟེར་ནས་འདི་གསུངས་ཡོད་རེད། འདི་ཡིན་དུས་ཙམ་པ་འདིའི་ཆེད་དུ་ལ་ད་ང་ཚོ་གི་ད་ལྟ་འདི་གི་ནང་ནས་ཡ་ད་ལམ་སྟོན་མང་པོ་ཡོད་པའི་ནང་ནས་ཡ་དང་པོ་འདི་ད་ང་ཚོ་ངོས་ནས་ཡ་ས་གནས་ལ་བབས་རེད། ཨ་ནི་བྱེད་ཐུབ་ཡ་ཨ་ནི་དངོས་སུ་ལག་བསྟར་ཐུབ་ཡ་དེ་ད་ང་ཚོ་ད་ལྟ་སྐྱུར་འབྲས་ད་ལྟ་ལས་གཞི་དེ་ཆགས་བསྡད་ཡོད་རེད། ད་སྐྱུར་འབྲས་ད་ལྟ་འཆི་མེད་ལགས་གསུངས་པ་ནང་བཞིན་གྱི་ཨིན་ཇི་སྐད་ལ་ཡ་Exotic་ད་Citrus་ལ་ཞུ་གི་ཡོད་རེད། ད་འདི་ཞུ་དུས་ཙམ་པ་ལ་རྩ་བའི་གི་ང་ཚོ་ད་སྐྱུར་འབྲས་ཟེར་དུས་ཙམ་པ་ལ་ཡ་ང་ཚོ་རྒྱ་གར་ནང་ལ་ཐོན་བསྡད་པའི་གི་ད་ཅིག་ཚ་ལུ་མ་དང་དེ་འདྲའི་གི་ལིམ་བུ་གི་རིགས་དེ་ཚོ་ལ་ཆགས་བསྡད་ཡོད་རེད། ཡིན་པས་ན་ང་ཚོའི་ཕ་གིའི་ལས་གཞི་ད་ལྟ་འདེབས་ལས་བྱས་འདི་གི་རྩ་བའི་གི་མྱུ་གུ་འདི་ཨ་མ་འདི་ཤིང་སྡོང་ཨ་མ་འདི་ཕྱིའི་རྒྱལ་ཁབ་ནས་ཚུར་སླེབས་བསྡད་པ་ཅིག་རེད། འདི་བརྒྱུད་ནས་ཨ་ནི་ང་ཚོས་གི་ག་ལ་བར་ད་ཅིག་གི་མཐུན་སྦྱོར་བྱས་ནས་ཤིང་མཐུན་སྦྱོར་བྱས་ནས་ཨ་ནི་འདི་མཐུན་སྦྱོར་བྱེད་ཕྱོགས་ཀྱི་ཨ་ནི་རྩ་བའི་འདི་ཨ་ནི་གསོ་སྐྱོང་བྱས་འདི་ལ་ཡ་ཨ་ནི་ད་ལྟ་ང་ཚོས་གི་ད་ལྟ་དེང་རབས་ཀྱི་ད་ཅིག་ཆེད་ལས་པ་དང་མཉམ་པོ་ག་ལ་བ་རེད་ཅིག་ལག་རྩལ་བེད་སྤྱོད་བཏང་ནས་ཨ་ནི་འདི་ཐོན་སྐྱེད་བཟོ་གི་རེད། ཨ་ནི་འདི་བྱས་ལ་ཡ་ད་ང་ཚོའི་གི་ད་ལྟའི་ལས་གཞི་འདི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡ་ཟུང་འབྲེལ་གྱི་ལས་གཞི་འདི་ཆེན་པོ་ཐོག་མ་ཆགས་བསྡད་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ལབ་པ་ཡིན་པས་ན་འདི་ཟུང་འབྲེལ་བྱེད་དགོས་ཡ་གི་གནད་འགག་འདི་ག་པར་ཐུག་ཡོད་ཟེར་ལབ་པ་ཡིན་པས་ན། ཨ་ནི་ལས་གཞི་དེ་ཚོའི་གི་རིགས་ལ་ཡ་ཨ་ནི་སྤྱིར་བཏང་གི་ང་ཚོ་རྩ་བོད་སྐྱེ་འཕེལ་བྱེད་ཡ་རེད། རྩ་བོད་ཅིག་ག་ལ་བ་རེད་མཐུན་སྦྱོར་བྱེད་ཡ་རེད། དེ་ཚོ་ལ་ཡ་ཨ་ནི་རྩ་བའི་གི་ཁོ་རང་གི་ཤེས་ཡོན་གྱི་ཚད་དང་ལྡན་པ་དགོས་ཡ་གཅིག་བྱས། ཨ་ནི་དེའི་གི་ཐོག་ནས་ཡ་ཨ་ནི་དེ་ཚོ་བྱེད་སྟངས་བྱེད་ལུགས་དེ་གའི་ཆ་ཚང་ཤེས་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཙམ་པ་ལ་དེ་འདྲ་ཡོད་དུས་ཙམ་པ་ལ་ད་ལྟ་ང་ཚོས་གི་ཟུང་འབྲེལ་གྱི་བྱས་ཏེ་ཨ་ནི་KGBV་ལབ་ཡ་གི་ཚོགས་པ་ཅིག་ཡོད་རེད། ཨ་ནི་ཚོགས་པ་འདི་ཁོ་རང་ནང་ལ་ཡ་འགན་གཙོ་བོ་འཁྱེར་མཁན་འདི་ད་སྐུ་ཞབས་ཀེན་ལབ་ཞུ་མཁན་ཅིག་ཡོད་རེད། ཨ་ནི་ཁོ་རང་རྩ་བའི་ཨ་རིའི་མི་སེར་བྱས། ཨ་ནི་རྒྱ་གར་ནང་ལ་ཡ་རྟེན་གཞི་བྱས་བསྡད་པ་བྱས། ཨ་ནི་ཁོ་རང་རང་ལ་ཡ་ག་རེ་ཡོད་ཟེར་ལབ་པ་ཡིན་པ་ཡིན་ན་ད་ནག་པུར་རྒྱ་གར་ནང་གི་ནག་པུར་གྱི་ད་ལྟ་སྐྱུར་འབྲས་ཀྱི་ད་ཉམས་ཞིབ་སྡེ་ཚན་ཆེ་ཤོས་དེ་རེད། འདི་དང་མཉམ་པོ་ལ་ནག་པུར་གྱི་འདེམས་གཞི་དེའི་བརྒྱུད་ནས་ཡ་ཁོ་རང་ལ་དེ་འདྲའི་ཁྱབ་སྤེལ་བྱེད་ཆོག་ཡ་དང་དེ་འདྲའི་གི་ཅིག་གི་གསོ་སྐྱོང་བྱེད་ཆོག་ཡ་གི་ཐོག་ལ་ཡ་ཁོ་རང་དང་ཕ་གི་གི་ནག་པུར་གྱི་ཉམས་ཞིབ་སྡེ་ཚན་གྱི་བར་ལ་ཡ་མཐོང་མཆན་ལག་ཁྱེར་ཆ་ཚང་ཡོད་བསྡད་པ་ཅིག་རེད། ད་དེ་ཡིན་དུས་ཙམ་པ་འདི་འདྲའི་གི་ཁོ་རང་ལ་རྒྱུས་མངའ་དང་ཤེས་འཇོན་ཡག་པོ་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་གི་ལམ་སྟོན་ཆ་ཚང་བྱས་བྱས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡ་ཨ་ནི་འདིའི་གི་དགོས་མཁོ་གི་མཐུན་རྐྱེན་ག་རེ་དགོས་དགོས་དེ་གའི་ཚང་མ་སྦྱར། འདི་དང་མཉམ་པོ་ལ་ཡང་ང་རང་ཚོ་གི་མི་ གི་ངོས་ནས་ནུས་པ་ག་རེ་ཡོད་པ་འདི་ག་ཚང་མ་སྦྱར་ནས་ཨ་ནི་མཉམ་པོ་བྱས་ནས་ང་ཚོ་གི་ལོ་3་གྱི་རིང་ལ་ཡ་ཨ་ནི་ཅིག་གི་ཁོ་རང་མཉམ་པོ་ལ་ཡ་ཆོད་གན་བཞག་ཨ་ནི་ཆོད་གན་བཞག་ནས་ད་ང་ཚོ་ལག་བསྟར་འདུག་སེ་འགོ་ཚུགས་པའི་འདི་གི་ལས་གཞི་འདི་འདུག་སེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སེ་ལགས་སེ། ད་ད་ལྟ་ལས་གཞི་འདིའི་འོག་ལ་ཡ་མི་གི་ད་མི་ལས་ཀ་བྱེད་ཡ་ཡོད་རེད་བ། ད་ཞིང་ལས་བྱེད་མཁན་ད་དེ་ཚོ་གི་མི་དེ་མང་པོ་དགོས་མ་རེད་ད། ཡིན་ནའི་ཨ་ནི་ཐོན་སྐྱེད་དེ་ཨ་ནི་དཔེ་ཡག་པོ་ཡོང་གི་རེད། ད་ནང་བཞིན་གྱི་ཁེ་ཕན་ཡག་པོ་ཡོད་རེད་ལབ་ཤི་འདུག་བ། ད་དེའི་འོག་ལ་ལས་མི་ཉུང་ཉུང་མ་གཏོགས་དགོས་ཀྱི་མི་འདུག་བ། ཨ་ནི་དེ་ག་འདྲས་ཡིན་ན་འདི་དང་མཉམ་དུ་ལ་ཡ་ད་ད་ལྟ་གཞིས་ཆགས་ཁག་གི་ནང་ལོགས་ལ་ད་ལྷག་པར་དུ་ད་ལྟ་ང་ཚོ་ད་ད་ལྟ་འགོ་བཙུགས་ས་དེ་སྦེ་ལ་ཀུ་པེ་ཆགས་ཀྱི་ཡོད་དུས་ཕ་གི་ལ་ཡ་ང་ཚོ་སྐྱེ་འབྲས་ཀྱི་རིགས་ཨ་ནི་ག་རེ་དང་ག་རེ་བཏབ་ན་ཡག་པོ་ཡོད་རེད་ཅེས་ལམ་སྟོན་ག་རེ་གནང་གི་ཡོད་ན། རྩ་བའི་ལས་གཞི་འདི་སོ་ནམ་གྱི་ལས་གཞི་ག་རེ་འདྲ་བོ་ཡིན་པ་ཡིན་པ་ཡིན་ནའི་སྤྱིར་བཏང་ད་ཁོ་རྒྱུ་དང་རྐྱེན་མང་པོ་ཅིག་ལ་ཡ་ད་ཅིག་ལས་གཞི་གཞན་དང་མ་འདྲ་དུས་ཙམ་པ་ལ་ཡ་དཔེར་ན་གནམ་གཤིས་ལ་བསྟུན་དགོས་རེད། ཆར་པ་ལ་བསྟུན་དགོས་རེད། ས་བབ་ཀྱི་བསྟུན་དགོས་རེད། ཨ་ནི་འདི་གི་ད་ཅིག་དགོས་མཁོ་དེ་ཚོ་དུས་ཐོག་རག་གི་ཡོད་དམ་མེད་དེ་འདྲར་བསྟུན་དགོས་རེད། ཁོ་ས་ལ་བཏབ་དགོས་རེད། ས་ལ་བཏབ་ནས་ཡར་སྐྱེ་སྐྱེ་བར་དུ་ལ་ཡ་ཆ་ཚང་ཅིག་བདག་གཅེས་བྱེད་དགོས་དུས་ཙམ་པ་ལ་ཡ་སོ་ནམ་གྱི་ལས་གཞི་གི་ཐོག་ལ་ཡ་འགྲོ་སོང་དེ་ཤུགས་ཆེན་པོ་རེད། དེ་སྔ་ཚེ་ཆེན་པོ་རེད། ཡིན་ད་ལྟའི་གི་ང་ཚོའི་འདིའི་གི་ནང་ལ་ཡ་འགྲོ་སོང་ཉུང་བ་ཡོད་རེད་ལབ་ཡ་དེ་རྒྱུ་མཚན་དེ་ག་རེ་ཞུ་དགོས་རེད་ལབ་ཡིན་པ་ཡིན་ན། ད་ལྟའི་ང་ཚོའི་གི་ལས་གཞི་དེ་ཨ་ནི་རྩ་བའི་གི་ཐོག་མར་ལས་གཞི་འགོ་བཙུགས་པའི་སྐབས་སུ་ལ་ཡ་དེ་འགྲོ་སོང་ཆེན་པོ་ཡོད་རེད། ག་ཟེར་ན་ཁོ་ཤིང་སྡོང་གི་རྩ་བོད་བཟོ་ཡ་རེད། རྩ་བོད་བཟོས་ཚར་བའི་རྗེས་ལ་ཡ་ཁོ་གསོ་སྐྱོང་བྱེད་ཡ་རེད། བདག་གཅེས་བྱེད་ཡ་རེད། ཨ་ནི་དེ་དངོས་སུ་ཞིང་ཁའི་ནང་ལ་ཡ་ཕར་བཏབ་པའི་སྐབས་སུ་ལ་ཡ་འགྲོ་སོང་ཏོག་ཙམ་ཡོད་རེད། ནི་འདི་གཅིག་བཏབ་ཚར་བའི་རྗེས་ལ་ཡ་ཕལ་ཆེར་ཤིང་འབྲས་འདི་ཕལ་ཆེར་ལོ་35་40་བར་དུ་ལ་སའི་ནང་གནས་བསྡད་ཀྱི་རེད། དེ་དུས་ཙམ་པ་ལ་ཡ་འདིའི་ནང་ལ་ཡ་ད་གཅིག་མང་ཆེ་འདྲ་བོ་ཅིག་ང་ཚོ་གི་ཞིང་ཁའི་ནང་འགྲོ་སོང་འདི་ག་རེ་འགྲོ་གི་ཟེར་ལབ་པ་ཡིན་པ་ཡིན་ན། ངལ་རྩོལ་དང་ལས་ཕོགས་ལ་འགྲོ་གི་རེད་ད། དེ་དུས་ད་ང་ཚོའི་གི་ད་ལྟའི་འདིའི་གི་ནང་ལ་ཡ་འདེབས་ལས་བྱེད་ཡ་གི་ད་གཅིག་གི་དེང་དུས་ཀྱི་ཚན་རིག་དང་བསྟུན་ནས་ཨ་ནི་ཁོ་ལ་ལས་ཕོགས་ཞེ་དྲག་འགྲོ་མི་དགོས། ཨ་ནི་འདི་ན་ལས་ཀ་ག་རེ་ཡོད་བསྡད་པ་འདི་གའི་ཆ་ཚང་ཨ་ནི་གཅིག་འཕྲུལ་ལས་པར་བརྟེན་ནས་དེང་དུས་འཕྲུལ་ལས་པར་བརྟེན་ནས་ང་ཚོ་བྱེད་ཐུབ་ཡ་གི་འདི་འདྲའི་གི་ཐབས་ཤེས་ཤིག་བསྐྲུན་ཡོད་རེད། འཕྲུལ་ཆས་ཡོད་ན་ འཕྲུལ་ཆས་ཡོད་ན། ལས་མི་ཞེ་དྲག་དགོས་མེད་པ་བྱས་ན། འོ་བྱས། དཔེར་ན་ད་གཅིག་ཤིང་སྡོང་བཏབ་ཚར་བའི་རྗེས་ལ་ཤིང་སྡོང་འདི་ལ་ཡ་ཆུ་རྒྱབ་དགོས་ཡ། ཆུ་བཏང་ཡ་ཚོ་ཚང་མ་ཡིན་པ་ཚང་མ་ཅིག་རང་བཞིན་གྱིས་ད་ཅིག་འཕྲུལ་ལས་ཐོག་ནས་བཏང་ཐུབ་ཡ་ཆུ། དེ་མཉམ་པོ་ལ་ལུད་རྒྱག་དགོས་ཡ་ནས་དེ་ཚང་མ་འཕྲུལ་ལས་ཐོག་ནས་བཏང་ཐུབ་ཡ་གི་ལུད་རྒྱབ་ཡ། དེ་ནང་བཞིན་གྱི་ད་ཅིག་ཁོ་ལ་ཡ་གཙང་མ་བཟོ་དགོས་ཡ་དེ་འདྲ་ཡོད་རེད། དེ་ནང་བཞིན་གྱི་ཡང་ཁོ་ལ་ཡ་ཤིང་གཅོད་བྱེད་དགོས་ཡ་འདྲ་ཡོད་རེད། པུ་རུ་ནིང་བྱེད་དགོས་ར། དེ་ཚོ་བྱས་དེ་གའི་ཆ་ཚང་འདྲ་བོ་ཅིག་སྡེབ་གཅིག་ལ་ཡ་མེ་ཀ་ནའི་ཛི་ད་ཨིན་ཇི་སྐད་ནས་ཞུས་པ་ཡིན་ན་མེ་ཀ་ནའི་ཛེ་ཤན་ཁོ་རང་ཐོག་ནས་ཡ་བྱེད་ཐུབ་ཡ་བྱས། ཨ་ནི་ལས་མི་དེ་ཉུང་རུ་བཏང་ཐུབ་ཡ་གི་དེ་འདྲ་གི་ང་ཚོས་ཀྱི་ད་དམིགས་ཡུལ་འདི་ཟིན་པ་རེད། འདི་ཟིན་ཚེ་ཙམ་པ་ལ་ད་ཕལ་ཆེར་ལོ་དང་པོ་དེ་འགྲོ་སོང་ཆེན་པོ་འགྲོ་གི་རེད། ཡིན་པ་ཡིན་ན་ད་ཁོ་འགྲོ་སོང་དེ་ལོ་40་གི་ཨིན་ཝེསི་མེན་ཊི་ར། ང་ཚོས་ཀྱི་ད་ཅིག་མ་རྩ་འཛུགས་སྐྲུན་བྱེད་དགོས་ར། དེ་དུས་ཙམ་པ་ལོ་ལོ་ལོ་གི་བདག་གཅེས་བྱེད་ཡ་དང་འདི་ཚོའི་ཐོག་ལ་ཡ་འགྲོ་སོང་ཉུང་ང་ཡོད་རེད། ཨ་ནི་ཐོན་འབབ་ཆེ་ཡོད་རེད་ལབ་ཡ་འདི་ག་རེ་ཞུ་དགོས་ལབ་པ་ཡིན་པ་ཡིན་ན། ད་ལྟ་ང་ཚོའི་གི་གཞིས་ཆགས་ནང་ལ་ཡ་མང་ཆེ་སོ་ནམ་གཞིས་ཆགས་ནང་ལ་བཏབ་བཞག་པ་དེ་དེ་སྔ་ལོ་40་50་སྔོན་ནས་གཞིས་ཆགས་ཐོག་མ་ཆགས་པ་ནས་བཏབ་པའི་གི་སྟོན་ཐོག་ད་ག་རང་བསྐྱར་བཏབ་ཉིས་བཏབ་ད་ག་རང་བྱས་ནས་བཏབ་བསྡད་ཡོད་རེད། ད་འདིའི་གི་ཐོན་འབབ་དང་འདི་གཉིས་བར་ལ་བསྡུར་བ་ཡིན་པ་ཡིན་ན་50%་60%་ཁྱད་པར་འགྲོ་གི་རེད། རྒྱུ་མཚན་གང་ཡིན་ཟེར་ལབ་པ་ཡིན་པ་ཡིན་ན་ད་ལྟའི་འདི་གི་ཤིང་འབྲས་འདི་མང་ཆེ་ཤིང་འབྲས་མང་ཆེ་འདྲ་བོ་ཅིག་ལོ་5་6་མ་བྱས་འབྲས་བུ་རག་གི་མ་རེད། ད་ལྟའི་ཤིང་འབྲས་འདི་ལོ་3་གྱི་ནང་ལ་ང་ཚོ་འབྲས་བུ་ཚུར་སྨིན་ཐུབ་ཀྱི་རེད། ད་ལོ་3་ནང་ལ་འབྲས་བུ་སྨིན་པ་ཡིན་པ་ཡིན་ན་ཨ་ནི་ལོ་དང་པོ་དེ་ད་ཁོ་འབྲས་བུ་དང་པོ་བཏབ་པའི་སྐབས་དུས་ཙམ་པ་ལ་ཞེ་དྲག་རག་གི་མ་རེད། དེ་ཡིན་ནའི་གཉིས་པ་གསུམ་པ་བཞི་པ་ནས་ཁོ་སི་ཊེ་བི་ལའི་ཛི་ད་གང་ལྟར་མང་མང་མང་ཕྱིན་ནས་གང་ལྟར་ལོ་གཅིག་གི་ནང་ལ་ཡོང་འབབ་དེ་ད་ལྟའི་གི་སྟོན་ཐོག་རྒྱུན་ལྡན་གྱི་སྟོན་ཐོག་བཏབ་ནས་ཁོ་གཉིས་བསྡུར་བ་ཡིན་པ་ཡིན་ན་ཕལ་ཆེར་50%་60%་དེའི་བར་ལ་ཡ་ཁྱད་པར་འགྲོ་གི་རེད་ཟེར་ནས་དེ་ཞུ་གི་ཡིན། ད་ཤིང་འབྲས་ཀྱི་ད་ལྟ་སྐྱུར་འབྲས་རིགས་ག་རེ་ག་རེ་བཏབ་ན་ཡག་པོ་རེད་གསུང་གི་ཡོད་རེད། ལིམ་བུ་ཡོད་རེད། ཚ་ལུ་མ་ཡོད་རེད། ད་སྐྱུར་འབྲས་རིགས་ཁ་ཤས་ཅིག་ཡོད་རེད་བ། ད་ལྟ་ལམ་སྟོན་ག་རེ་གནང་གི་ཡོད་རེད་པས། ད་སྤྱིར་བཏང་ང་ཚོ་འདི་རེད། ང་ཚོ་ཐོག་མ་ལས་གཞི་ཐོག་མ་འགོ་བཙུགས་པའི་སྐབས་སུ་ལ་ཡ་ང་ཚོའི་ངོས་ནས་ཡ་ད་ཅིག་གི་རྩ་བའི་གི་སྔོན་མ་དཔྱད་ཞིབ་བྱེད་རྒྱུ་དེ་གི་ནང་ལ་ཡ་ཁོང་ཚོས་གི་སྙན་ཐོ་ནང་ལ་ཡ་ལམ་སྟོན་སྤྲད་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ངོས་ནས་ཞིབ་འཇུག་མང་པོ་ཅིག་བྱས་ཡོད་རེད། ཨ་ནི་ཁྱད་ལས་པ་མང་པོ་ཅིག་ལ་བསྟུན་ཡོད་རེད། བསྟུན་དུས་ཙམ་པ་ལ་ད་ང་ཚོའི་གི་ངོས་ནས་མ་འོངས་པ་ལོ་20་30་ཨ་ནི་ཅིག་གཞིས་ཆགས་ནང་ལ་ཡང་མུ་མཐུད་ནས་ད་ལྟའི་གནས་སྟངས་ཐོག་ལ་གནས་དགོས་ཀྱི་ཡོད་པ་ཡིན་པ་ན་ཨ་ནི་ང་ཚོ་འདི་ཚོ་འཚོ་དགོས་ཀྱི་ཡོད་རེད། འཚོ་དགོས་དུས་ཙམ་པར་ད་ང་ཚོའི་གི་སོ་ནམ་གྱི་ལས་གཞི་འདིའི་ཐོག་ལ་ཡང་སྲ་བརྟན་གྱི་ཐོག་དང་དེང་རབས་ཐོག་ནས་འགྲོ་ཐུབ་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་དུས་ཙམ་པ་ལ་ཡང་འདི་འདྲའི་གི་རྩ་བའི་བརྩི་བའི་སྐབས་སུ་ལ་ད་ང་ཚོའི་གི་ད་སྟོན་ཐོག་ག་རེ་བཏབ་པ་ཡིན་ན་ཡག་ག་ཡོད་རེད་བསམ། འདི་འདྲའི་ཞིབ་འཇུག་མང་པོ་བྱས་པའི་སྐབས་སུ་ལ་ཡང་ད་ལྟའི་གི་ད་ཤིང་འབྲས་ཀྱི་རིགས་དམིགས་བསལ་གྱི་ད་ལྟའི་གི་སྐྱུར་འབྲས་ཀྱི་རིགས་དེ་ལོ་30་40་ནང་ལ་ཡང་དང་ད་ལྟའི་གི་དགོས་མཁོ་ཕལ་ཆེར་ལོ་5་6་ནང་ལ་ཡང་དགོས་མཁོ་ཆེན་པོ་ཞེ་པོ་ཅིག་ད་ཕྱི་ལོགས་ཀྱི་ཁྲོམ་ར་ནང་ལ་ཡང་དགོས་མཁོ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་མཐོང་བསྡད་ཀྱི་འདུག་རྒྱུ་མཚན་ག་བ་ཅིག་ཞུས་པ་ཡིན་པ་ཡིན་ན་རྒྱ་གར་ནང་ལ་ཡང་དེ་འདྲའི་གི་དཔྱད་ཞིབ་མང་པོ་བྱས་ཤག་བྱས་པའི་ནང་ནས་ཡང་དཔྱད་ཞིབ་བྱེད་ཕྱོགས་གཅིག་གི་ནང་ལ་ག་རེ་ཞུས་ལབ་པ་ཡིན་པ་ཡིན་ན་ད་ལོ་30་མན་འདབ་ཀྱི་གཞོན་སྐྱེས་དེ་ཚོའི་གི་ཨ་ནི་གཅིག་གི་ཤིང་ཏོག་གི་ཁོག་བཏུང་ཡས་ཀྱི་གོམས་གཤིས་འདི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་རེད། ད་ད་ལྟ་ག་རེ་ཟེར་ན་མང་པོ་ཅིག་ཤིང་ཏོག་ཁོ་དེ་ད་ལྟ་ང་ཚོ་གི་ད་ཅིག་ཁྲོམ་ནང་ཉོ་བསྡད་པ་དེ་ད་ཅིག་གི་པེབ་སི་ལབ་ཡ་དང་ད་ཀོ་ཀོ་ཀོ་ལ་ལབ་ཡ་དང་ཀེམ་པ་ཀོ་ལ་ལབ་ཡ་དང་དེ་འདྲས་ཀྱི་ད་ཅིག་རེལ་ཇུས་ལབ་ཡ་དང་དེ་འདྲ་མང་པོ་ཞིག་ཐོན་བསྡད་ཡོད་ར། ཡིན་ནའི་དེ་ཚོ་ལ་མང་པོ་ཅིག་ཊོག་སིག་དང་ཀེ་མི་ཀལ་མང་པོ་ཞེ་པོ་ཅིག་སླེབས་ཡོང་གི་རེད། ད་གཟུགས་པོར་གནོད་དེ། ད་མ་འོངས་པ་ལ་འཕྲོད་བསྟེན་ཐོག་ལ་ཚང་མས་ཀྱི་ད་ཅིག་དོ་སྣང་ཤུགས་ཆེན་པོ་འགྲོ་གི་རེད། དེ་འདྲ་དོ་སྣང་འགྲོ་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ཤིང་ཏོག་གི་ཁུ་བ་དེ་ཨ་ནི་བཟོ་ཡ་དེ་རྒྱ་གར་ནང་ལ་ཡ་ད་ལྟ་བཟོ་ཡ་གི་རྒྱུ་ཆ་དེ་མོ་སམ་བི་དེ་དང་པན་ཇབ་ནས་ཐོན་བསྡད་པའི་གི་ད་ལྟ་ཚ་ལུ་མ་ཤོར་ར། འོ་འདི་མ་ཤོར་མ་རེད། དེ་མིན་དུས་ཙམ་པ་ལ་ཡ་འདི་ལས་འཕྲོས་པའི་གི་གཞན་པ་གི་ད་ལྟ་ང་ཚོ་ཅིག་རྒྱ་གར་གི་ཁྲོམ་ར་ནང་རག་བསྡད་ཡ་མང་པོ་ཅིག་ག་ནས་ཡོང་ཟེར་ན་ཕྱིའི་རྒྱལ་ཁབ་ནས་ཚུར་ཉོས་བསྡད་ཡོད་རེད། དེ་དུས་ཙམ་པ་ད་ཕྱིའི་རྒྱལ་ཁབ་ནས་ཚུར་ཉོ་མ་དགོས་བྱས་འདི་ཤིང་སྡོང་ད་ག་རང་གི་ཐོག་ནས་ང་ཚོའི་ས་གནས་ནས་སྐྱེ་ཐུབ་ཀྱི་ཡོད་པ་སོང་ཙང་འདི་འདྲའི་ལ་བབས་པའི་གི་ད་ང་ཚོའི་གི་ད་ལྟའི་གི་ལས་གཞི་འདི་གི་ནང་ལ་ཡ་བེ་ལ་ཀོ་པི། ཀོ་ལེ་གལ། ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གི་གནམ་གཤིས་ཀྱི་ཚ་དྲོད་རེད། ས་གནས་ཀྱི་གནས་སྟངས་རེད། འདི་གས་ལ་བསྟུན་ནས་བྱེད་དུས་ཙམ་པ་ལ་ཡ་ད་ལྟའི་གི་ཤིང་འབྲས་དེ་ཐོན་ཁུངས་མང་ཆེ་ཡོང་ས་དེ་ག་ནས་རེད་ཟེར་ན། ཨ་རི་གི་ད་ལྟ་ཀལ་ཧྥོར་ནི་ཡ་མངའ་སྡེ་ནས་ཆགས་ཡོད་རེད། ད་འདི་ནང་བཞིན་གྱི་མང་པོ་ཅིག་ད་ལྟ་ཨ་ཧྥི་རི་ཀ་དང་ཡུ་རོབ་ཀྱི་མངའ་སྡེ་ཁ་ཤས་ཤིག་ནས་ཆགས་ཡོད་རེད། འདི་དུས་ཙམ་པ་དེ་ཚོའི་གི་ད་ལུང་པའི་གི་ནང་ལ་ཡ་གནམ་གཤིས་ཚ་དྲོད་འདི་དང་ང་ཚོའི་གི་ཨ་ནི་ཅིག་གཞིས་ཆགས་ནང་ལ་ཡ་བོད་པའི་གཞིས་ཆགས་གནས་བསྡད་པའི་གི་གནམ་གཤིས་ཚ་དྲོད་འདི་གཅིག་པ་ཡོད་པ་ཡིན་ན། གནམ་གཤིས་ཚ་དྲོད་གཅིག་པ་ཡོད་པ་ཡིན་ན་ཡུལ་ལུང་ག་པར་ཡིན་ནའི་ཁྱད་པར་ཡོད་མ་རེད། ཁོ་དེ་སྐྱེ་ཐུབ་ཀྱི་རེད། འདི་འདྲའི་གི་གཞི་ལ་བཅོལ་ནས་ཨ་ནི་ང་ཚོའི་གི་ད་ལྟ་འདིའི་གི་ནང་ལ་ཡ་ཤིང་འབྲས་མི་འདྲ་ཕལ་ཆེར་སྣ་ཁ་ལྔ་ཙམ་ཅིག་ད་ང་ཚོའི་གི་འདི་ནས་སྐྱེ་ཐུབ་ཀྱི་འདུག་དེ་སོང་ད་སྣ་ཁ་ལྔ་དེ་ང་ཚོ་ལྟ་བ་བྱེད་ཀྱི་ཡོད་རེད། ད་འདིའི་ནང་ལ་ཡ་ད་འདིའི་སྣ་ཁ་ལྔ་དེ་ད་ཅིག་མང་ཆེ་འདྲ་བོ་ཅིག་སྐྱེ་ཐུབ་པ་ཅིག་དང་ས་བབ་ལ་འཕྲོད་ཐུབ་པ་ཅིག་བྱས། དེ་ཙམ་མ་ཡིན་པའི་ཨ་ནི་ཡང་ཚོང་སྒྱུར་བྱེད་པའི་སྐབས་སུ་ལ་ཁྲོམ་ར་ཐོག་ལ་དཀའ་ངལ་མེད་བསྡད་པ་ཅིག་དེ་འདྲ་སོང་ཙང་ད་ང་ཚོའི་ངོས་ནས་ད་ལྟའི་གི་ལས་གཞི་གི་འདིའི་གི་ནང་ལ་ཡ་བརྒྱུད་རིམ་འདིའི་གི་ནང་ལ་ཡ་ད་གཞིས་ཆགས་ཁག་བེ་ལ་ཀོ་པི། ཀོ་ལི་གལ། ཧུན་སུར་འདི་གས་བརྩིས་པ་ཡིན་པ་ན་སྣ་ཁ་ལྔ་ཙམ་ཅིག་ད་རིགས་མ་འདྲ་ལྔ་ཙམ་ཅིག་ད་ལྟ་ང་ཚོའི་ངོས་ནས་ཡ་འདེབས་འཛུགས་བྱས་ནས་འགྲོ་ད་ལྟ་ཁྱབ་སྤེལ་བྱེད་ཡ་གི་ལས་གཞི་འགོ་ཚུགས་བསྡད་ཡོད་ལགས། ངས་ད་ལྟ་ཚེ་བརྟན་ལགས་ད་འདི་བཀའ་འདྲི་ཞུ་བསམ་དུས་ད་ལྟ་ག་རེ་བྱས་ནས་སྐྱུར་འབྲས་ག་རེ་བྱས་ནས་ཟེར་ཡོད་ར། འདི་ད་ལྟ་རང་གསུངས་པ་ནང་བཞིན་རེད། ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་ད་ལས་དོན་མང་པོ་ཅིག་ལ་འགོག་རྐྱེན་བཟོས་ཡོད་རེད། ཨ་ནི་ཅིག་ལས་ཀ་མང་པོ་ཅིག་ལ་ད་ཅིག་ཡར་རྒྱས་འགྲོ་ཡ་ཡིན་ནའི་རེད། ལས་ཀ་མུ་མཐུད་ནས་བྱེད་ཡ་ཡིན་ནའི་རེད། ལས་གཞི་མང་པོ་ཅིག་ད་སྤེལ་ཐུབ་ཡ་ད་དེ་འདྲས་ལ་དཀའ་ངལ་ཆེན་པོ་བཟོས་ཡོད་དུས། ཡིན་ན་ཡང་ད་ལྟ་རྣམ་པ་ཚོ་གི་ད་ལྟ་འདི་ཅིག་ཡོད་ར། སྐྱུར་འབྲས་འདེབས་འཛུགས་དང་གསོ་སྐྱོང་གི་ལས་གཞི་འདི་ལ་ཆ་མཚོན་པ་ཡིན་ན་ཏོག་དབྱིབས་གཉན་རིམས་ཀྱི་དུས་སྐབས་འདི་ལ་ཡ་ད་དུང་ཡར་རྒྱས་ཡག་པོ་ཅིག་ཕྱིན་ཤག་འདིའི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་གི་ཡོད་རེད། 2019་གི་ནས་ད་རྒྱ་ནག་ཝུ་ཧན་ནས་ཐོན་པའི་གི་ད་ཅིག་གི་ཏོག་དབྱིབས་གཉན་རིམས་19་དེ་ནས་བྱས་ནས་ཁྱབ་གདལ་རྒྱ་གར་ནང་ལ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བ་རེད། དམིགས་བསལ་གྱི་2020་ལོ་ལ་ཡ་ད་ཅིག་གི་འཛམ་བུ་གླིང་ནང་དང་དམིགས་བསལ་རྒྱ་གར་ནང་ལ་ཡ་ད་ཅིག་ཚོང་ལས་རེད། གང་ཅིའི་ཐོག་ནས་ཡ་ད་ཅིག་འགོག་རྐྱེན་ཤུགས་ཆེན་པོ་ཞེ་པོ་ཞིག་ཐེབས་ཡོད་རེད། དམིགས་བསལ་གྱི་ད་ལྟ་ང་ཚོའི་གི་སོ་ནམ་གྱི་ལས་གཞི་ཐོག་ལ་ཡ་འགོག་རྐྱེན་ད་རབ་དང་རིམ་པ་ཞིག་ཐེབས་ཡོད་རེད། ཡིན་པས་ན་ད་ང་ཚོའི་གི་ད་ལྟའི་གི་སྐྱུར་འབྲས་ཀྱི་ལས་གཞི་འདི་མུ་མཐུད་ནས་འགྲོ་ཐུབ་ཡས་དེ་ལ་ཡ་རྒྱུ་མཚན་འདྲ་བོ་ཅིག་ག་རེ་ཐུག་ཟེར་ལབ་པ་ཡིན་པས་ན། ང་ཚོའི་གི་ད་ལྟ་ཁོང་ཚོའི་གི་ད་ལྟ་སྐྱུར་འབྲས་བཏབ་ཡས་འདི་གི་ཨེག་ཛོ་ཊིག་གི་ད་ལྟ་རྩ་བོད་ཨ་མ་ཅོ་ར། Mother plant ལབ་ར། ད་ང་ཚོ་ཨིན་ཇི་སྐད་ནས་ mother plant ལབ་འདི་ཀལ་ཧྥོར་ནི་ཡ་ནས་ལ་ཡ་ང་ཚོའི་གི་ཅིག་ཕ་གིའི་རྒྱ་གར་ནང་ལ་ཡ་སྒོ་རྒྱ་མ་བསྡམས་སྔོན་ལ་ཡ་ང་ཚོ་ཚུར་འབྱོར་ཐུབ་པ་རེད། དེ་འབྱོར་སོང་། འདི་ཁོ་ཚོ་ཁ་ཐུག་སླེབས་ཙམ་ལ་དེའི་གི་ནང་ལ་ད་ང་ཚོའི་གི་ད་ཅིག་ཁོ་འདི་གི་བཞག་སའི་གི་ད་ང་ཚོའི་གི་འདི་ཆ་ཚང་ད་ང་ཚོའི་གི་ཨིན་ཇི་སྐད་ནས་ཞུས་པ་ནི་ green house ལབ་གི་རེད། Screen house ལབ་གི་རེད། གང་ལྟར་ཉི་འོད་ཅིག་ཕྱི་ལོགས་ནས་ད་ཅིག་འབུ་དང་ན་ཚ་རེད། ཨ་ནི་དེ་འདི་འདྲའི་ཐོག་ནས་ཡ་གནོད་སྐྱོན་མ་བྱུང་ཐོག་འདི་འདྲའི་ཚང་མ་གསར་སྐྲུན་བྱས་འདི་གའི་ཆ་ཚང་ང་ཚོ་དུས་ཐོག་རང་ནས་ཡ་ང་ཚོས་ཀྱི་བྱེད་ཐུབ་པ་བྱུང་ཡོད་རེད། བྱུང་ཡ་འདི་གའི་ཆ་ཚང་ད་གཙོ་བོ་ང་ཚོའི་མཉམ་རུབ་ཀྱི་ལས་དོན་ཡིན་པའི་ཙམ་པ་ད་མཉམ་རུབ་ཐོག་ནས་ང་ཚོས་གྲོས་བསྡུར་རབ་དང་རིམ་པ་བྱས་ནས་འཆར་གཞི་ཁོ་རང་དང་པོ་ངོས་ནས་འཆར་གཞི་ཚད་དང་ལྡན་པ་འདི་ག་ཡོད་རེད། ཨ་ནི་འཆར་གཞི་འདི་དངོས་སུ་ལ་ཡ་ས་གནས་ས་ཐོག་ལ་ལག་བསྟར་ཡོང་ཡ་ཆེད་དུ་ལ་ཡ་ང་རང་ཚོ་ཕ་གིའི་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དུ་ལ་ཡ་དེ་ག་རང་གི་ཆེད་དུ་ལ་ལས་བྱེད་ཁ་སྣོན་ང་ཚོས་བརྒྱབ་ནས། ཨ་ནི་ད་ག་རང་གི་ཆེད་དུ་ལ་ལས་བྱེད་བཙུགས་ནས་འདི་གའི་ཚང་མས་ཀྱི་མཉམ་རུབ་ཐོག་ནས་ཡ་ད་དུས་ཐོག་ང་ཚོས་ཀྱི་འཆར་གཞི་སྒྲིག་པ་ནང་བཞིན་གྱི་དུས་ཐོག་ཁོང་ཚོས་ཀྱི་ཨ་ནི་འབྲེལ་བ་བྱེད་དགོས་ས་བྱས་ནས་ཨ་ནི་ཚང་མ་འཐབ་རྩོད་བྱས་ནས་ང་ཚོ་དེ་བྱེད་ཐུབ་པ་ཅིག་བྱུང་བ་རེད། ཡིན་པ་ཡིན་ནའི་ད་ང་ཚོས་དེ་ཐོག་མའི་གི་འཆར་གཞི་ནང་བཞིན་གྱི་ཏག་ཏག་ཅིག་དུས་ཚོད་ད་ག་རང་ཅིག་ལ་ཡང་ང་ཚོ་འགོ་བཙུགས་ཐུབ་ཡ་ཅིག་དང་། དུས་ཚོད་རང་ཅིག་ལ་ང་ཚོ་མི་མང་ལ་མར་སྤྲད་ཐུབ་ཡ་དེ་ལ་ཏོག་ཙམ་ཅིག་ད་དུས་ཚོད་ཏོག་ཙམ་ཕར་འགྱངས་འགྲོ་ཡོད་རེད། ཡིན་པ་ཡིན་ནའི་ལས་གཞི་ཁོ་རང་རྩ་བ་ཡིན་ནའི་འགག་ཡོད་མ་འགྲོ་ཐུབ་པ་རེད་ལགས། ད་ལས་གཞི་ད་ལྟ་འདི་ཆ་བཞག་པ་ཡིན་ན་གོམ་པ་དང་པོ་འདི་ལམ་ལྷོང་ལྡན་པ་བྱུང་ཡོད་དུས། ད་མ་འོངས་པ་གཞིས་ཆགས་གཞན་པའི་ནང་ལོགས་ལ་ཡ་ད་ང་ཚོ་སོ་ནམ་ཞིང་ལས་ཀྱི་གཞིས་ཆགས་གཞན་པ་ཡོད་དུས་དེ་ཚོའི་ནང་ལོགས་ལ་ཡ་རྒྱ་སྐྱེད་བཏང་ཡ་གི་འཆར་གཞི་ག་འདྲས་འདྲ་བོ་ཡོད་ན། ད་ལྟ་ང་ཚོའི་གི་ལས་གཞི་འདི་ཐོག་མ་འགོ་བཙུགས་དུས་ཙམ་པ་ལ་ད་ལོ་གི་ང་ཚོའི་གི་ལས་གཞི་འདི་ལོ་གསུམ་གྱི་ད་ང་ཚོའི་གི་ལས་གཞི་འཆར་གཞི་ཞིག་འདུག་སེ་བསྒྲིགས་བཞག་ཡོད་རེད། ལས་གཞི་ཐོག་མ་འགོ་བཙུགས་ད་ང་ཚོའི་གི་འདི་ག་འདི་ད་ལྟ་ང་ཚོའི་གི་ ཟུང་འབྲེལ་གྱི་ཐོག་ནས་ཡ་ད་སོ་ནམ་གྱི་ལས་གཞི་བཞེངས་དུས་ཙམ་པ་ལ་ཡ་རྩྭ་སྤོས་གསོ་སྐྱོང་བྱས་འདི་གའི་ཆ་ཚང་གི་རིགས་འདི་གའི་ཆ་ཚང་ང་ཚོ་སྦེ་ལ་ཀོ་པའི་སྐྱེ་ལྡན་སོ་ནམ་ཉམས་ཞིབ་སྦྱོང་བརྡར་ཁང་དུ་བྱས་བྱས། ཨ་ནི་འདི་གི་ད་ཅིག་གི་རྩྭ་སྤོས་འདི་འདེབས་འཛུགས་བྱེད་སའི་གི་འདི་གའི་ཚང་མ་ང་རང་ཚོ་གི་བོད་པའི་གི་ཞིང་པ་རང་ལ་ཡ། དང་པོ་དེ་བོད་པའི་ཞིང་པ་རང་ལ་སྤྲད་བྱས་པ་རེད། དེའི་ནང་ན་ང་ཚོ་གི་དེ་ལས་གཞི་དེ་འགོ་མ་བཙུགས་སྔོན་ནས་ཡ་ཨ་ནི་གཞིས་ཆགས་ནང་གི་ཞིང་པ་སྦེ་ལ་ཀོ་པའི་གཞིས་ཆགས་ནང་གི་ཞིང་པ་ཚང་མ་ཡ་དེ་འདྲའི་གཏམ་ངན་ཐོག་ལ་ང་ཚོ་སྐད་བཏང་ནས་ཁོང་ཚོ་ལ་ཡ་ཟབ་སྦྱོང་སྤྲད། འདིའི་གི་རྒྱུས་མངའ་འདི་ག་ཆ་ཚང་སྤྲད། འདི་བཏབ་པ་ཡིན་ན་བཏབ་སྟངས་ག་འདྲ་ཞིག་བཏབ་དགོས་ཀྱི་རེད། ཨ་ནི་འདི་ལ་གཡོག་བྱེད་ག་འདྲ་ཞིག་བྱེད་དགོས་ཀྱི་རེད། འདི་ཐོན་འབབ་ག་འདྲ་ཡོད་རེད། འདི་མ་འོངས་པ་ལ་ཡ་ཕྱིར་ཚོང་བྱས་པ་ཡིན་ན་འདི་གི་ཁེ་འབབ་ག་རེ་ཡོད་རེད། འདི་གའི་ཆ་ཚང་འདྲ་བོ་ཅིག་སྤྲད་པའི་སྐབས་སུ་ལ་ཡ་སྦེ་ལ་ཀོ་པའི་ཁོ་རང་གི་གཞིས་ཆགས་ནང་ནས་ཡ་ད་དེ་འདྲ་ཞིག་བཏབ་ཀྱི་ཡིན་ཟེར་ལབ་མཁན་གྱི་ང་ཚོ་ཐོ་སྤྲད་མཁན་ཕལ་ཆེར་ཨེ་ཀར་500་ཙམ་བྱུང་ཡོད་རེད། ད་ཡིན་པ་ཡིན་ནའི་ཨེ་ཀར་500་དེ་སྡེབ་གཅིག་ལ་ང་ཚོ་གི་འགྲོ་ཐུབ་ཡ་སྐོར་ཡོད་མ་རེད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན་ད་ལྟ་ང་ཚོ་གི་རྩྭ་སྤོས་ཀྱི་ཨ་མ་དེ་མ་དར་པི་ལན་ཊི་དེ་ཕྱི་རྒྱལ་ནས་ཚུར་སླེབས་དགོས་རེད། ད་ཕར་སི་ཊི་བེ་ཆི་དེ་སླེབས་པ་རེད། སེ་ཀེན་ཌི་བེ་ཆི་དེ་ད་ལྟ་སླེབས་བསྡད་ཡོད་རེད། དེ་ཚོ་འདིའི་རྩྭ་སྤོས་དེ་སླེབས་པ་སོང་རྩྭ་སྤོས་འདི་ནས་ཨ་ནི་ཁོ་ཡལ་ག་དེ་མ་སོང་ཡར་སྐྱེས་དགོས་རེད། ད་ཡལ་ག་དེ་ནས་གཏུབ་ནས་ཨ་ནི་ང་ཚོས་ཀྱི་མཐུན་སྦྱོར་བྱས་ནས་ད་ང་ཚོས་ཀྱི་ཞིང་པ་ལ་སྤྲད་ཡག་གི་རྩྭ་སྤོས་དེ་གསར་པ་དེ་བཟོ་དགོས་པ་རེད། དེ་ཙམ་པ་ལ་ཡ་ཁོ་ཕ་ནས་ཚོ་ཕ་ནས་གཏུབ་ཡག་གི་དུས་ཚོད་དེ་ཁོ་སྡེབ་གཅིག་ལ་ཡ་ཆགས་ཀྱི་མ་རེད། ཁོ་ཤིང་སྡོང་ཆེན་པོ་ཆགས་ཀྱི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 ་ལ་ཡ་ཁོ་དུས་ཚོད་ཞིག་དགོས་ཀྱི་རེད། དེ་དུས་ཚོད་དེའི་ནང་བཟོས་ཙམ་པ་ད་ང་ཚོའི་ངོས་ནས་ཡ་ད་ལོའི་གི་རྩིས་གཞི་དེ་ལ་ཡ་ཨེ་ཀར་60་ང་ཚོ་ཊར་གེ་ཊི་བཟོས་ཡོད་རེད། ཨེ་ཀར་60་གི་ནང་ནས་ཡ་ཕལ་ཆེར་ད་ལྟའི་གི་སྦེ་ལ་ཀུ་པེ་གི་གཞིས་ཆགས་གཉིས་བསྡོམས་ནས་ཀྱི་ཨེ་ཀར་50་བྱས། ཨ་ནི་ཀོ་ལི་གྷལ་ལ་ཡ་ཨེ་ཀར་10་བྱས། ད་འདི་ཚོད་ལྟ་རང་དང་ད་ཅིག་ང་ཚོ་པའི་ལོ་ཊི་རང་ཆེད་དུ་ལ་ཡ་དམིགས་ཀྱིས་བཟོས་ནས་ད་ང་ཚོ་འདི་ལས་གཞི་འགྲོ་བསྡད་ཡོད་རེད། དེ་དུས་ཙམ་པ་ལ་ད་ད་ལྟ་རྩ་བའི་དང་པོ་དེ་ད་ང་ཚོ་མཁོ་འདོན་ཞུ་གྲུབ་པ་རེད། ད་འདི་ནང་བཞིན་གྱི་ད་འདི་གཉིས་པ་གསུམ་པ་ཟིན་ད་ཨེ་ཀར་50་དེ་ལ་ཨེ་ཀར་60་དེ་ལ་ཡ་ད་ཕལ་ཆེར་རིམ་པ་གཉིས་གསུམ་ཅིག་ནང་ལ་ང་ཚོ་བགོ་བཤའ་བྱས་ན་མ་གཞི་སྡེབ་གཅིག་ལ་བྱེད་ཐུབ་ཀྱི་མ་རེད། གང་ཟེར་ན་ང་ཚོ་བྱེད་པ་བསམ་པ་ཡིན་པས་ན་རྩ་བའི་དེ་བཟོ་ཡ་དེ་ཁོ་དུས་ཚོད་འགོར་བསྡད་ཀྱི་ཡོད་སོང་ཙང་དེ་ལམ་སང་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། འདི་འདྲ་སོང་ཙང་ད་ང་ཚོའི་ངོས་ནས་འདི་དེ་འདྲའི་གཞི་ལ་བཅོལ་ནས་ཨེ་ཀར་60་དེ་ད་ལོ་ང་ཚོ་གི་ཚར་བ་ཡིན་པ་ཡིན་པས་ན་ཨ་ནི་མཇུག་མ་ལོ་ལ་ཡ་ཨ་ནི་དེ་ནས་ཨེ་ཀར་རིམ་པས་ཀྱི་ད་100། ཨ་ནི་དེ་ནས་200། དེ་ནས་300། དེ་འདྲ་བྱས་ནས་ད་གཞིས་ཆགས་ཚང་མ་ནང་ལ་ཡ་རིམ་པས་ད་ཅིག་གི་སྤེལ་ཐུབ་ཡ་ལ་ཡ། ད་ལྟ་མང་པོ་ཅིག་ཞིང་པ་མང་པོ་ཅིག་ག་རེ་ཟེར་ན་རྩ་བའི་བཏབ་འདོད་ཡོད་པ་ཅིག་བྱས། ཡང་འདི་དངོས་སུ་བཏབ་པ་ཡིན་པ་ཡིན་པས་ན་ག་འདྲ་འདྲ་ཆགས་ཀྱི་ཡོད་དང་ཡག་པོ་རེ་སྐྱེ་གི་ཡོད་དང་མེད་དང་བསམ་པའི་མང་པོ་ཅིག་སེམས་པ་ནང་དོགས་པ་ཡོད་རེད། ད་དངོས་སུ་མཐོང་ཡོད་མ་རེད། དེ་དུས་ཙམ་པ་ད་ང་ཚོ་དངོས་སུ་ད་ལྟའི་གི་འདི་ཨེ་ཀར་60་དེ་ཚོད་ལྟ་ཡག་པོ་ཅིག་བྱས་ནས་ཁོང་ཚོ་ལ་སྟོན་ཐུབ་པ་ཡིན་པ་ཡིན་པས་ན་ཏན་ཏན་ཨ་ནི་ཞིང་པའི་ཐོག་ནས་མང་པོ་ཅིག་དེའི་སྒང་ལ་ཡ་བཏབ་ཀྱི་ཡིན་ཟེར་ནས་མང་པོ་བྱུང་གི་རེད། ད་ལྟ་ཡོད་བསྡད་པའི་ཨེ་ཀར་500་རེ་རེ་དེ་ག་དེ་ལས་མང་སླེབས་ཀྱི་རེད་བསམ། ད་ང་ཚོའི་ངོས་ནས་ཡ་གང་ཐུབ་ཐུབ་ཀྱིས་འདི་འདྲ་ཅིག་མང་པོ་ཅིག་བཏབ་ཐུབ་པ་ཡིན་པ་ཡིན་པས་ན་ཨ་ནི་འདིའི་བརྒྱུད་ནས་ཨ་ནི་སོ་ནམ་ཞིང་པའི་གི་ཡོང་འབབ་དང་འཚོ་རྟེན་ལ་ཡ་ཕན་ཐོགས་ཡ་གི་ད་དམིགས་ཡུལ་འདི་སེམས་བདེ་བོ་རང་། རེད། ངས་དྲི་བ་མཐའ་མ་ཞུ་ཡ་དེ་ད་ད་ལྟ་སྐྱུར་འབྲས་གསོ་སྐྱོང་དང་འདེབས་འཛུགས་ཀྱི་ལས་གཞི་ཞིག་ཡོད་ར། འདི་དེ་ཨ་ནི་པད་མའི་ལས་གཞི་ཁོངས་ལ་རེད་འདུག་བ་ལ། ད་པད་མའི་ལས་གཞི་ཟེར་ཡ་དེ་ཨ་ནི་སྤྱི་ཡོངས་ཀྱི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ད་པད་མའི་ལས་གཞི་ག་རེ་རེད། ད་པད་མའི་ལས་གཞི་ལབ་ཡ་དེ་ང་ཚོ་སྤྱི་བཏང་2017་ལོ་ལ་ངས་དེ་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་སྤྱི་ཡོངས་ཀྱི་ང་ཚོ་དཔྱད་ཞིབ་ཅིག་བྱས་པ་རེད། དཔྱད་ཞིབ་དེ་བྱས་པའི་སྐབས་སུ་ལ་ཡ་ད་ཁོང་ཚོའི་གི་ཆེད་ལས་པས་གི་ག་རེ་གསུང་དགོས་ཟེར་ལབ་ཡིན་པས་ན་རྩ་བའི་ཁྱེད་རང་ཚོ་གཞིས་ཆགས་སོ་ནམ་གཞིས་ཆགས་ཁག་མང་ཆེ་ནང་ལ་ཡ་ཞིང་པ་རྒྱ་མི་ཆུང་བ་ཞིག་འདུག་ཨ་ནི་དེའི་ནང་ལ་ཡ་སོ་ནམ་གྱི་ལས་དོན་དང་ཐོག་ལ་ཡ་ཨ་ནི་ཅིག་གི་སོ་ནམ་སློབ་སྟོན་པ་ཟེར་ལབ་ནས་ས་གནས་རེ་རེ་ལ་བཙུགས་ནས་ཨ་ནི་དེའི་བརྒྱུད་ནས་ཡ་དུས་ནས་དུས་སུ་ལ་ཡ་ལམ་སྟོན་ཅིག་བྱེད་ཀྱི་འདུག་ཡིན་པ་ཡིན་པས་ནི་དེ་ལམ་སྟོན་དེ་ཨ་ནི་ཅིག་གི་མཚམས་མཚམས་ལ་ཡ་ཅིག་གི་ཞིང་པ་ཐག་རིང་པོ་ཨ་ནི་གཞིས་གྲོང་ཐག་རིང་པོ་དེ་འདྲ་ཡོད་དུ་ཡོད་ལ་སྐབས་དང་དུས་ལ་ཡ་ཨ་ནི་ལམ་སྟོན་སྤྲད་ཡ་དེ་འདྲའི་ཐོག་ལ་ཡ་ཏོག་ཙམ་དཀའ་ངལ་འདུག་དེ་དུས་ཙམ་པ་ལ་ཡ་ཨ་ནི་འདི་གའི་ཆ་ཚང་ཕྱོགས་གཅིག་ཏུ་ལ་ཡ་བཟོས་ནས་ད་དེང་དུས་ཀྱི་ཨ་ནི་ང་ཚོའི་གི་འཕྲུལ་ལས་བེད་སྤྱོད་བཏང་ནས་ད་དཔེར་ན་མཉེན་ཆས་བེད་སྤྱོད་བཏང་ནས་ད་དེ་འདྲའི་མཉེན་ཆས་ཅིག་བཟོ་དགོས་འདུག་ཨ་ནི་མཉེན་ཆས་དེ་གི་མིང་ལ་ཡ་ཨ་ནི་ང་ཚོས་ག་རེ་ཟེར་ལབ་ཟེར་ན་པདྨ་ཟེར་ལབ་ཡོད་ད། མིང་མཉེན་ཆས་དེ་ག་རང་རེད། ད་མཉེན་ཆས་དེ་གི་ནང་ལ་ག་རེ་ཡོད་ཟེར་ལབ་པ་ཡིན་པ་ཡིན་པས་ན་མཐུན་རྐྱེན་ག་རེ་ག་རེ་ང་ཚོས་སྤྲད་ཐུབ་ཟེར་ལབ་པ་ཡིན་པས་ན་ཞིང་པ་དེ་གི་ཞིང་ཁ་ཨེ་ཀར་ག་ཚོད་ཡོད་མེད། ཨ་ནི་ཁོས་ཀྱི་སྟོན་ཐོག་ག་རེ་བཏབ་ཀྱི་ཡོད་མེད། ཨ་ནི་སྟོན་ཐོག་བཏབ་པའི་སྐབས་སུ་ལ་ཡ་སྟོན་ཐོག་འདི་ལ་ཡ་འགོ་ཞིང་ཁ་ས་བཟོས་པ་ནས་ཕྱིན་ཕ་གི་བཙས་མ་མ་བརྔས་ནས་མ་གི་ཁྲོམ་ར་མ་ཕྱིན་བར་དུ་ལ་ཡ་ལས་ཀ་ག་རེ་ག་རེ་བྱེད་དགོས་ཡོད་མེད། ཨ་ནི་འདི་གའི་ཆ་ཚང་འདྲ་བོ་ཅིག་ད་ང་ཚོས་ཀྱི་འདི་གི་མཉེན་ཆས་འདི་ནང་བླུག་དགོས་ཀྱི་རེད། འདི་བླུགས་ཚར་བའི་རྗེས་ལ་ཡ་ཨ་ནི་ཞིང་ཁ་ཁོ་རང་གི་ས་བཀྲ་ག་པར་ཡོད་མེད་འདི་གའི་ཆ་ཚང་བླུགས། འདི་བླུགས་ཚར་བའི་རྗེས་ལ་ཡ་ཨ་ནི་འདི་གི་ནང་ལ་ཡ་དཔེར་ན་སྟོན་ཐོག་གཅིག་ལ་ཡ་ན་ཚ་ཕོག་པ་ཡིན་པ་ཡིན་པས་ན། ཨ་ནི་ཡང་དེ་ནང་བཞིན་གྱི་འབུ་གི་གནོད་སྐྱོན་ཆེ་བ་ཡིན་པས་ན་དེ་འདྲའི་གི་བྱུང་བའི་སྐབས་སུ་ལ་ཡ་ལམ་སང་འདིའི་ཐོག་ནས་ཡ་ཞིང་པའི་བརྒྱུད་ནས་ཡ་འབྲེལ་ཡོད་འདིའི་བརྒྱུད་ནས་ཁོ་རང་ཚོ་གི་གལ་སྲིད་འདིའི་ཐོག་བྱེད་ཤེས་ཀྱི་མེད་ན་པར་བརྒྱབ་ལམ་སང་འདིའི་ནང་བླུགས་པ་ཡིན་པ་ཡིན་པས་ན་པར་ནས་ཐོན་ཡོང་གི་རེད། ཐོན་པ་སྐབས་སུ་འདི་ཐོན་པ་དེ་ལ་ལམ་སང་ང་ཚོའི་གི་ཕལ་ཆེར་ས་གནས་འགོ་འཛིན་ལས་ཁུངས་ཀྱི་འོག་ལ་ཡ་སོ་ནམ་སློབ་སྟོན་པ་ཡོད་རེད། སོ་ནམ་སློབ་སྟོན་པ་གི་ཐུབ་པ་དེ་སོ་ནམ་སློབ་སྟོན་པ་གི་ལམ་སང་ཁོང་ཚོ་ལ་ལམ་སྟོན་བྱེད་ཐུབ་ཡ་བྱས། གལ་སྲིད་སོ་ནམ་སློབ་སྟོན་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་འདིའི་གི་ལས་གཞི་འདིའི་གི་ སར་ཝར་ལབ་དགོས་རེད། ད་ང་ཚོའི་གི་གཙོ་བོ་འདྲ་བོ་ཅིག་ད་ང་ཚོ་དབུས་རང་ལ་བཞག་བསྡད་ཀྱི་ཡོད་རེད། ང་རང་ཚོ་རང་འདྲ་འདྲ་བཞག་ཡོད་རེད། འདི་ནས་ཚུར་སླེབས་པ་ཡིན་ན་འདི་དང་མཉམ་པོ་ལ་ཡང་ང་ཚོའི་གི་ཆེད་ལས་པ་ཕྱིའི་གི་ཆེད་ལས་པ་མཉམ་པོ་ལ་ཡང་འབྲེལ་བ་ཞུས། ཁོ་ཚོའི་གི་ཁ་ཐུག་ཁོ་རང་ནང་ལ་འདི་ན་ཚ་འདི་འདི་རེད། ན་ཚ་འདི་ལ་ཡང་སྨན་བཅོས་འདི་བྱེད་དགོས་རེད། ཨ་ནི་འབུ་འདི་འདི་རེད། འབུ་འདི་ལ་ཡང་སྨན་བཅོས་འདི་བྱེད་དགོས་རེད། འདི་འདྲའི་གི་ལམ་སང་ཁོ་རང་ལམ་སྟོན་ཅིག་སླེབས་པ་དང་ལམ་སྟོན་འདི་ཨ་ནི་ལམ་སེང་ཁོ་ལ་ཡང་ཞིང་པར་སྤྲད་ཐུབ་པ་ཡིན་པ་ན་འདི་ཁོའི་སྟོན་ཐོག་གི་གནོད་སྐྱོན་ཆེ་བ་འདི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། འདི་གཅིག་རེད། གཉིས་དེ་གང་ཡིན་ཟེར་ན་རྒྱ་གར་རྒྱལ་ཡོངས་ནང་ལ་ཡང་དེ་འདྲའི་གི་ད་ལྟ་མཉེན་ཆས་བེད་སྤྱོད་བཏང་ནས་ཞིང་པ་ཚོ་ལ་ཡང་ཞིང་ལས་ཀྱི་ཨ་ནི་གོ་རྟོགས་སྤེལ་ཡས་ཀྱི་ལས་གཞི་དེ་ད་བརྩམས་ནས་ཕལ་ཆེར་ལོ་མང་པོ་འགྲོ་ཚར་རེད། དེ་ཚོའི་གི་ཁོ་ཚོའི་ཉམས་མྱོང་ལ་བལྟས་པ་ཡིན་པ་ན་ཨ་ནི་འདི་བེད་སྤྱོད་བཏང་ཚར་བའི་རྗེས་ལ་ཡང་ཞིང་པ་གཅིག་གི་ཐོན་འབབ། ལོ་གཅིག་གི་ཐོན་འབབ་དེ་བརྒྱ་ཆ་15་ནས་20་བར་དུ་འཕར་འགྲོ་གི་འདུག་ཟེར་བ་རེད། མཉེན་ཆས་དེ་བེད་སྤྱོད་བཏང་ནས་བྱས་པ་ཡིན་པས་ན། ཞིང་པ་ཁ་ཤས་ལ་སོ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 ་གི་ཧ་མ་གོ་ནས་ཞིང་ཁའི་ནང་སླེབས་མ་ཐུབ་འདི་འདྲ་བྱས་པའི་སྐབས་སུ་ལ་ཡ། ཨ་ནི་དེ་འདྲ་འཕྲོ་བརླག་མ་འགྲོ་བའི་ཆེད་དུ་ལ་ཡ་ང་ཚོས་འདི་རྟག་པར་དལ་གྱི་ཡོད་རེད། དལ་གྱི་བྱེད་དགོས་རེད། ད་ཨོ་ཁྱེད་རང་དུས་ཚོད་འདི་སླེབས་འདུག་ཁྱེད་རང་ཆུ་རྒྱག་ཡའི་དུས་ཚོད་སླེབས་འདུག་ད་ཁྱེད་རང་ལུད་རྒྱག་ཡའི་དུས་ཚོད་སླེབས་འདུག་ད་ཁྱེད་རང་འདི་ལ་འདི་བྱས་དུས་ཚོད་སླེབས་འདུག་ཟེར་ནས་སྔོན་བརྡ་དང་མ་ཟད་སྔོན་བཏང་དུས་ཙམ་པ་ལ་ཁོ་ཏག་ཏག་ཏག་བྱེད་ཐུབ་ཀྱི་རེད། དེ་འདྲ་གཅིག་རེད། གཉིས་པ་དེ་ལ་ང་ཚོས་ག་རེ་བསམ་བཏང་བ་རེད་ཟེར་ན། སོ་ནམ་གཞིས་ཆགས་ཁག་ད་ཅིག་མང་པོ་ཅིག་ནང་ལ་ཡང་ང་ཚོའི་གི་ད་ཨེ་ཀར་25,000་30་ཅིག་ཡོད་རེད། རྒྱ་གར་གཞུང་གིས་ང་ཚོ་ཚོ་བོགས་མ་གནང་བཞག་པ། འདི་གའི་ནང་ལ་ཡང་ཞིང་པ་ག་ཚོད་ཡོད་རེད། སྟོན་ཐོག་ག་རེ་བཏབ་ཀྱི་ཡོད་རེད། ཅིག་གི་ག་ལོ་འདིའི་གི་ལོ་རྒྱུས་འདྲ་པོ་ཅིག་ལོ་རེ་རེ་རེ་ལ་ཡང་ང་ཚོས་གི་ད་ཅིག་ས་གནས་སོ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 ་གི་ལས་བསྡོམས་ཅིག་ད་འཇོག་བསྡད་ཀྱི་ཡོད་རེད། ད་ཡིན་པ་ནི་དེ་ལ་ཡང་ཅིག་རྒྱུན་མཐུད་ནས་ད་དེ་ཁོ་སྟོན་ཐོག་གི་ག་རྒྱུ་ག་འདྲ་ཕྱིན་འདུག་གནས་སྟངས་ག་རེ་ཆགས་འདུག་དེ་འདྲའི་གི་གཞི་བཅོལ་ས་གི་ད་ང་ཚོས་གི་ད། ད་ཌ་ཊ་ཅིག་མ་ཤེས་གོ་གོ་ད་ང་ཚོས་ཡི་གེ་ན་ཌ་ཊ་དེ་བྱུང་བ་ཡིན་པ་ན་ཌ་ཊ་དེ་ལ་དཔག་པའི་གི་ད་ང་ཚོའི་ངོས་ནས་ཡང་ལས་གཞི་གསར་པ་སྤེལ་ཡ་རེད། ལག་བསྟར་གསར་པ་བྱེད་ཡ་རེད། འཆར་གཞི་གསར་པ་སྤྲོད་ཡ་རེད། ཌ་ཊ་དེ་ཡག་པོ་ཡོད་པ་ཡིན་ན་འདི་གི་བརྒྱུད་ནས་ང་ཚོས་གི་ཚང་མས་ལྟ་ཆོག་ཆོག་ཚང་མས་མཐོང་ཆོག་ཆོག་དེ་འདྲ་ཡོད་པ་ཡིན་པ་ན་ཨ་ནི་དེ་འདྲ་ཅིག་ཡག་པོ་ཡོང་ཡའི་ཆེད་དུ་ལ་ཡ་ད་ང་ཚོས་གི་འདི་གའི་ཚང་མ་འདི་ནས་བླུགས་ཚར་བའི་རྗེས་ལ་ཡ་ད་ང་ཚོས་གི་ད་ལྟ་པདྨ་ལས་གཞི་འདི། དེའི་ནང་ལ་ཡང་ས་ཆ་ག་ཚོད་ཡོད་མེད་ཚང་མ་ཞིབ་འཇུག་བྱེད་དགོས་རེད། འདིའི་གི་ས་ཆའི་གི་ད་ཅིག་ཁྱོན་ཡོངས་ཀྱི་ད་པར་རིས་དེ་ག་ཆ་ཚང་ལེན་ནས་འདི་ནང་ལ་ཡང་བླུག་དགོས་རེད། ཨ་ནི་ཞིང་པའི་གི་མིང་བླུག་དགོས་རེད། ད་སྟོན་ཐོག་ག་རེ་བཏབ་ལ་བླུག་དགོས་དུས་ཙམ་པ་འདི་འདྲའི་གི་ད་ང་ཚོའི་གི་ལོ་རིམ་པ་བཟོས་ཡོད་རེད། ད་ཟླ་ཉིན་2019་ནས་འགོ་བཙུགས་པ་རེད། ད་ལྟ་བར་དུ་ལ་ཕལ་ཆེར་ཨེ་ཀར་2500་ཙམ་བླུགས་ཚར་རེད། ད་ད་ལོ་ང་ཚོ་ད་ཨེ་ཀར་5000་ཙམ་བླུག་ཡ་བྱེད་དགོས་རེད། ཨ་ནི་རིམ་པས་རིམ་པས་བྱས་ནས་ད་ཨེ་ཀར་20000་ཙམ་ཡོད་དེ་ཡོད་པ་དེ་ཆ་ཚང་ཅིག་ཨ་ནི་ལོ་བཞི་ལྔ་ཅིག་ནང་བླུགས་ནས་ཨ་ནི་ཚང་མ་རྡོག་རྡོག་བྱུང་བ་ཡིན་པ་ན་ས་གནས་རེད། དབུས་རེད། ཆ་ཚང་གི་འདི་ལ་ལྟ་ཆོག་ཆོག་དང་མུ་མཐུད་ནས་ཨ་ནི་བསྐྱར་བཅོས་དང་ཨ་ནི་རྒྱུན་སྣོན་བྱེད་ཡ་ལ་ཡ་ཕན་ཐོགས་ཡོང་གི་རེད་བསམ་པས། ད་པདྨའི་ལས་གཞི་གི་ངོ་བོ་གཙོ་བོ་འདི་ད་རྡོག་རྡོག་ག་རེ་ཟེར་ན་སོ་ནམ་ཞིང་པ་ཚོ་ལ་ཡ་དུས་ནས་དུས་སུ་སོ་ནམ་གྱི་ཞིང་ལས་ཀྱི་གོ་རྟོགས་དང་འདི་གི་གོ་སྐོན་སློབ་གསོ་འདི་དེ་མྱུར་ཚད་མཐོ་པོ་ཅིག་ལམ་སང་སྤྲད་ཐུབ་ཡ་གི་དམིགས་ཡུལ་འདི་རེད་ད་ལགས། དགོངས་སེལ་ཞུ་ཡིན། ངས་ད་ལྟ་དྲི་བ་མཐའ་མ་ཡིན་ཞུས་ཚར་ཡིན་ཏེ། ད་ལྟ་འདི་ཅིག་ཧ་གོ་འདི་ཞུས། ད་ལྟ་པདྨ་པྲོ་ཇེཀ་ཅིག་ཡོད་རེད་བ། དེ་ལས་གཞི་དེ་གི་མཉེན་ཆས་དེ་བེད་སྤྱོད་བཏང་མཁན་ཞིང་པ་ག་ཚོད་ཙམ་ཡོད་ན་རོབ་ཙམ་བཤད་ན། ད་ལྟ་ང་ཚོའི་གི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཡ་ད་ལྟ་དངོས་སུ་སྦྱོང་བརྡར་དང་ཚང་མ་སྤྲད་དེ་དེབ་སྐྱེལ་བྱས་ཚར་བའི་འདི་ཞིང་པ་400་ཙམ་ཡོད་རེད། ཞིང་པ་ཁོ་རང་གི་དུད་ཚང་400་ཙམ་བྱས། ཨེ་ཀར་དེ་ད་ལྟ་2000་ཆགས་བསྡད་ཡོད་རེད། ད་ད་དུང་ང་ཚོ་དེའི་སྒང་ལ་ཡང་ཟབ་སྦྱོང་དེ་ཞིང་པ་ཁོ་རང་དངོས་སུ་ལ་ཞིང་པ་ཁ་ཤས་ཤིག་ལ་ཟབ་སྦྱོང་སྤྲད་ཡོད་རེད་དེ། ཞིང་པ་སྤྱི་ཡོངས་ལ་ཡང་དང་པོ་ང་ཚོ་གིས་ད་ཁོང་ཚོ་འདི་ནས་ཡོད་ཡོད་དེ་ཆ་ཚང་ཀྱང་ཟབ་སྦྱོང་དེ་སྤྲད་ཀྱི་ལས་གཞི་སྒྲིག་བང་རིམ་སྒྲིག་བཞག་ཡོད། ད་ཡིན་མིན་ད་ལྟ་དངོས་སུ་སྤྲད་ཐུབ་ཀྱི་མི་འདུག་གང་ཟེར་ན་ཕ་གིའི་ད་ལྟ་ཅིག་གི་ཏོག་དབྱིབས་ཀྱི་ནད་ཡམས་དེའི་རྐྱེན་བྱས་ནས་འདུ་འཛོམས་ཆེན་པོ་འདི་བྱེད་ཐུབ་ཀྱི་མི་འདུག་དེ་ཙམ་ད་ང་ཚོ་ཁོང་ཚོ་ལ་ཡང་ཅིག་དྲ་རྒྱ་བརྒྱུད་ནས་ཡང་ཁོང་ཚོ་ཟབ་སྦྱོང་སྤྲད་ཡོད་རེད། ཡང་དྲ་རྒྱ་བརྒྱུད་ནས་ང་ཚོ་ཞིང་པ་ཚོ་ལ་ཟབ་སྦྱོང་དེ་ཡོང་ཐུབ་ཡ་མི་ཡོད་ཅིག་རེད་ཤག་དངོས་སུ་ཞིང་པ་རང་ཐུག་ན་མ་གཏོགས། ད་ཡིན་པ་ནི་ང་ཚོ་སོ་ནམ་སློབ་སྟོན་པ་དང་ཨ་ནི་འབྲེལ་ཡོད་ཀྱི་ལས་བྱེད་ཚོ་ལ་ཡང་དེ་ཟབ་སྦྱོང་ཐེངས་མ་རབ་དང་རིམ་པ་སྤྲད་ཚར་རེད། ཁོང་ཚོས་ད་ལྟ་དེ་གའི་བེད་སྤྱོད་བཏང་ཆོག་ཆོག་འདྲ་བོ་ཅིག་རེད་ལགས། ལགས་སེ། ལགས་སེ། དོན་གྲུབ་ལགས། ང་ཚོའི་ལས་རིམ་འདི་ལ་ཐོག་ལ་ཕེབས་རྗེས་ཨ་ནི་ད་རིང་གི་ལས་གཞི་གལ་ཆེན་པོ་འདིའི་སྒང་ལ་གོ་རྟོགས་སྤེལ་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་འདིའི་ཐོག་ལ་ཡང་ཨ་ནི་བཅར་འདྲི་དང་ལེན་གནང་ཡག་གི་གོ་སྐབས་གནང་བ་འདི་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན་ལགས། ད་རིང་ང་ཚོས་བཅར་འདྲི་ཞུ་ས་འདི་ནང་སྲིད་ལས་ཁུངས་ཀྱི་ཨ་ནི་སོ་ནམ་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཡིན། ཁོང་དང་ལྷན་དུ་ཨ་ནི་ད་ལྟ་སྦེ་ལ་ཀུ་པེ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དུ་ཨ་ནི་དེང་རབས་ཀྱི་ཚན་ལྡན་སྐྱུར་འབྲས་རིགས་གསོ་སྐྱོང་དང་ད་ག་ནང་བཞིན་འདེབས་འཛུགས་ཀྱི་ལས་གཞིའི་སྐོར་ལ་བཅར་འདྲི་ཞུས་པ་ཡིན། ང་བཅར་འདྲི་ཞུ་མཁན་བསྟན་འཛིན་འཆི་མེད་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།